70། བོད་མིའི་དྲི་མ་དང་ཤེས་ཡོན་ལ་དང་དོད། སྤྱིར་བཏང་ཤེས་ཡོན་བརྒྱ་ཆ་100་ལྟ་བུ་སྐོར་ན་བོད་ནང་གི་ཤེས་ཚད་འདོད་པ་ཁེངས་པ་ཞིག་ད་ལྟ་ཁག་པོ་ཡིན་པས། ད་དུང་མུ་མཐུད་ཡར་རྒྱས་གཏོང་རྒྱུ་བསྡད་ཡོད། འོན་ཀྱང་སྤྱི་ཡོངས་ཀྱི་ཐོག་ནས་བཤད་ན། ང་ཚོ་བཙན་བྱོལ་བས་ཕྲུ་གུའི་ཤེས་ཡོན་སློབ་སྦྱོང་ཐོག་ལ་ནུས་པ་གང་ཡོད་བཏོན་ཏེ་ཐབས་ཤེས་བྱས་ཡོད། གཉིས་ནས་ཆོས་སྡེ་ཁག་གིས་མཚོན་པའི་ང་རང་ཚོའི་བོད་པའི་ནང་ཆོས་དང་འབྲེལ་བའི་རིག་གཞུང་སྲུང་སྐྱོང་བྱེད་རྒྱུའི་ཐོག་ལ། ཐབས་ཤེས་སྒོ་གང་ས་ནས་བྱས་པའི་འབྲས་བུར། ང་ཚོ་བཙན་བྱོལ་བ་རྣམས་སྡོད་ས་གཞན་ཡུལ་ལ་བསྡད་ཡོད་ཀྱང་། བོད་པའི་དྲི་མ་མ་ཡལ་བར་བསྡད་ཡོད། བོད་པའི་དྲི་མ་མ་ཡལ་བར་བསྡད་ན། ཤུགས་མ་ཐུབ་ཀྱིས་ང་བོད་པ་ཡིན་བསམ་པའི་བསམ་བློ་འཁོར་རྒྱུ་དང་། ངའི་ལུང་པ་གང་འདྲ་ཞིག་ཆགས་ཡོང་སྙམ་པའི་བསམ་བློ་དེ་རང་བཞིན་གྱིས་སླེབས་ཀྱི་ཡོད། བདེན་པའི་འཐབ་རྩོད་བྱེད་རྒྱུར་ཤེས་བྱ་ཡོན་ཏན་མེད་དུ་མི་རུང་བས། བོད་ནང་ལ་ཕྲུ་གུ་ལོ་ཆུང་བ་ཚོས་སློབ་གྲྭར་བསྐྱོད་དེ་སློབ་སྦྱོང་བྱེད་རྒྱུ་དང་། དེ་མིན་ན་གཞོན་ཚོས་གང་ཐུབ་ཀྱིས་རང་འགུལ་རང་སྦྱོང་བྱས་ཏེ། སོ་སོ་རང་ཉིད་ཀྱི་ཤེས་ཡོན་ཐོག་ལ་དོ་སྣང་དང་དང་དོད་བྱེད་རྒྱུ་ཤིན་ཏུ་གལ་ཆེན་པོ་ཡིན། ཚིགས་ཁེབས་དང་ལག་གདུབ། རྣ་རྒྱན་སོགས་རྒྱན་ཆར་དང་དོད་བྱས་པ་མ་ཡིན་པར། དང་དོད་ཡོན་ཏན་ལ་བྱེད་དགོས། ལྷག་དོན་ཆང་འཐུང་ཤོ་སྦག་བརྒྱབ་སྟེ་མི་ཚེ་ཆུད་ཟོས་སུ་བཏང་ན་ཤིན་ཏུ་ཐབས་སྐྱོ་པོ་རེད། སྤྱི་པའི་དོན་དག་དང་སོ་སོ་སྒེར་གྱི་དོན་དག་ཚང་མར་འཐུས་ཤོར་འགྲོ་རྒྱུ་རེད། དེ་ལུགས་གཟབ་གཟབ་བྱེད་དགོས། སྤྱི་ལོ་1995་ཟླ་བ་2་པའི་ཚེས་28་ཉིན། བོད་ནས་མཇལ་བཅར་བ་མི་གྲངས་330་སྐོར་ལ་སྩལ་བའི་བཀའ་སློབ། 71། སེམས་རྒྱུད་ཀྱི་འཛུགས་སྐྲུན་དང་བསྟན་པ་འཛིན་སྤེལ། འཛམ་བུ་གླིང་གི་ཡར་རྒྱས་ལ་ལྟོས་ན་ང་ཚོ་བོད་པ་རྗེས་ལུས་རེད། རྗེས་ལུས་དེ་དག་ང་ཚོས་ངེས་པར་དུ་གསོ་དགོས་ཀྱང་། དེ་དང་ཆབས་ཅིག་སོ་སོ་རང་ཉིད་ལ་ཡོད་པའི་བཟང་པོའི་གོམས་གཤིས་རྣམས་རྩ་བརླག་ཏུ་ཕྱིན་ན། ནམ་ཞིག་ང་རང་ཚོ་འགྱོད་པའི་ནང་ལ་སླེབས་རྒྱུའི་ཉེན་ཁ་ཏན་ཏན་ཡོད། བོད་ཀྱི་ཆོས་དང་རིག་གཞུང་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་བྱེད་རྒྱུ་དེའང་། གཙོ་བོ་རང་གི་སེམས་རྒྱུད་ཀྱི་སྟེང་དུ་འཛུགས་སྐྲུན་བྱེད་རྒྱུ་ཡིན་པ་ལས། ཕྱི་ལོགས་ཀྱི་དགོན་པ་ཁྲ་ཁྲ་ཟིང་ཟིང་དང་། མཆོད་རྫས་ཡག་པོ་བཤམས། སྐུ་གསུང་ཐུགས་རྟེན་རིན་ཐང་ཆེན་པོ་བསྒྲིགས་པ་དེ་ཙམ་ལ་ཆོག་ཤེས་བྱས་ནས་བསྡད་ན་མི་འགྲིག། དགོན་པ་དང་ལྷ་ཁང་འདུ་འགོད་བྱས་ན་ཡང་། དེ་འགྲེམས་སྟོན་ཁང་ལྟ་བུ་ཞིག་ཆགས་ན་ཡག་པོ་མིན། རྟེན་སྐུ་གསུང་ཐུགས་རྟེན་རྩ་བ་ཆེན་པོ་ཡིན་པའི་རྒྱུ་མཚན། མིའི་ཀླད་པའི་ནང་ལ་ཆ་ཚང་ཡོད་དགོས། བོད་ཀྱི་ཆོས་དང་རིག་གཞུང་ལ་ཐོས་བསམ་སྒོམ་གསུམ་བྱས་པ་དེ་དག་མིའི་གཤིས་རྒྱུད་དང་འབྲེལ་བའི་སྒོ་ནས་འཛིན་སྐྱོང་སྤེལ་གསུམ་བྱེད་དགོས་པ་ལས། ལྷ་ཁང་སྟོང་པ་ཞིག་ཡོད་པར་ཧ་ལས་རྒྱུ་གང་ཡང་མེད། ལྷ་ཁང་སྟོང་པ་བོད་ནང་རྒྱ་མིས་ཀྱང་བཟོ་གི་འདུག། རྒྱལ་ཁབ་ཀྱི་གནའ་བོའི་དངོས་རྫས་རེད་ཅེས་དགོན་པ་རྙིང་པ་ཚོ་ཉམས་གསོ་བྱས་ཏེ་འགྲེམས་སྟོན་ཁང་བཟོ་གི་འདུག། དེ་ཙམ་གྱིས་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་མི་ཐུབ། བསྟན་པ་འཛིན་སྐྱོང་སྤེལ་གསུམ་ཟེར་བ་དེ་ང་རང་ཚོའི་གཤིས་རྒྱུད་ལ་ཚང་བ་དང་། རྒྱུད་ཐོག་ནས་བསྟན་རྒྱུ་ཡོད་པ་ཞིག་དགོས་པ་རེད། ང་རང་ཚོ་མིའི་རྒྱུད་ཐོག་ལ་མེད་ན། ཕྱིའི་ཁང་པ་འདྲ་ཆགས་པོ་ཡོད་པ་ཙམ་གྱིས་འགྲིག་ཐབས་མེད། ཕྱི་ལོ་1995་ཟླ་བ་3་པའི་ཚེས་16་ཉིན་བཞུགས་སྒར་རྡ་རམ་ས་ལར་བོད་མི་མང་ཚོགས་ལ་སྩལ་བའི་བཀའ་སློབ། 72། གཅིག་སྒྲིལ་གྱི་སྲིད་བྱུས་དང་ཁ་བྲལ་གྱི་འཐུས་ཤོར། འདས་པའི་ལོ་36་རིང་བཙན་བྱོལ་གཞུང་གི་སྲིད་བྱུས་རྩ་བ་གང་ཡིན་ཞེ་ན། བོད་ཆོལ་ཁ་གསུམ་སྐྱིད་ན་གཅིག་དང་སྡུག་ན་གཅིག་བྱ་རྒྱུའི་བསམ་བློ་བཏང་བ་འདི་ཡིན། སྔར་ཆོས་རྒྱལ་ཡབ་མེས་ཚོའི་དུས་སྐབས་སུ་བོད་ཆོལ་ཁ་གསུམ་པོ་ཆོས་རྒྱལ་གཅིག་གི་དབུ་ཁྲིད་འོག་ཏུ་གནས་ཡོད། བར་སྐབས་བོད་སིལ་བུ་ཆགས་རྗེས་གཅིག་སྒྲིལ་གྱི་ནུས་པ་ཡག་པོ་མ་བྱུང་བར། རྩ་བ་དང་ཡན་ལག་དུམ་བུ་བྱས་ནས་མགོ་ལག་ཁ་བྲལ་ཏེ་གནས་པའི་དུས་ཤིག་བྱུང་ཡོད། དེ་ལ་ལྟ་སྐབས་ང་རང་ཚོ་ཚང་མར་གྱོང་རག་པ་དང་། བོད་སིལ་བུར་སོང་བ་དེས་རྐྱེན་པས་ང་ཚོའི་སྤྱི་སྒོས་ཀྱི་གནས་ཚུལ་མང་པོ་ཞིག་འཐུས་ཤོར་ཕྱིན་པ་མཐོང་གསལ་ཡིན། དེ་ལྟར་མཐོང་སྐབས་མ་འོངས་པར་བོད་ཆོལ་ཁ་གསུམ་འདི་སྐྱིད་སྡུག་གང་བྱུང་རུང་གཅིག་གྱུར་བྱ་རྒྱུ་དེ་སྔོན་གྱི་ཉམས་མྱོང་ནས་བསླབ་བྱ་བླངས་ཏེ། དགོས་པ་དང་རྒྱུ་མཚན་མཐོང་ནས་བཤད་པ་ཞིག་ཡིན་པ་ལས། དགོས་པ་རྒྱུ་མཚན་མེད་བཞིན་དུ་ཁ་ནས་འདྲ་ཆགས་པོ་བཤད་པ་ཞིག་མིན། དེར་བརྟེན་བོད་ཆོལ་ཁ་གསུམ་དམ་ཚིག་ལ་རྒྱ་གཅིག་ཏུ་སྒྲིལ་རྒྱུའི་རྩ་བའི་གཞི་རྩ་ཡོད་ལ། གཞི་རྩ་ཡོད་པ་གཞིར་བཟུང་ཚང་མས་ཧུར་ཐག་བྱེད་ཀྱི་ཡོད་ལ། ད་དུང་ཡང་ཚང་མས་ཧུར་ཐག་བྱེད་དགོས། སྤྱི་ལོ་1995་ཟླ་བ་4་པའི་ཚེས་19་ཉིན་བོད་གཞུང་དང་བོད་ལྗོངས་ལྷ་སྡེ་མི་སྡེ་ཡོངས་ནས་བརྟན་བཞུགས་བསྟར་འབུལ་སྐབས་སུ་སྩལ་བའི་བཀའ་སློབ། 73། རྗེ་འབངས་མཉམ་རུབ་དང་སྤྱི་མཐུན་གྱི་བསོད་ནམས། ང་རང་ཚོ་བོད་སྤྱི་པའི་དོན་དག་བསྒྲུབ་རྒྱུ་དེ་མི་སྒེར་པ་གཅིག་གི་བསོད་ནམས་ཀྱི་ཐོག་ནས་སྒྲུབ་མི་ཐུབ་པས། མང་ཚོགས་ཐུན་མོང་གི་བསོད་ནམས་ཀྱི་ཐོག་ནས་སྒྲུབ་དགོས། ང་རང་ཚོ་ཚང་མས་ཐུན་མོང་གི་སེམས་ཁུར་བསྐྱེད་ནས་འབད་རྩོལ་བྱེད་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད། རྒྱལ་བ་རིན་པོ་ཆེ་མི་གཅིག་ལ་འཁྲི་བ་ལྟ་བུ་དང་། དེ་ལ་རོགས་པ་བྱེད་པའི་རྣམ་པ་ཙམ་ལས། སོ་སོའི་མཇིང་པའི་སྒང་ལ་རྡོག་ཁྲེས་འཁྱེར་མི་དགོས་པ་ལྟ་བུའི་བསམ་ཚུལ་དེ་ལྟར་གལ་སྲིད་ཡོད་ན། ང་ཚོའི་ལས་ཀ་འཐུས་ཤོར་གྱི་རེད། ལས་དོན་སྒྲུབ་ཐུབ་ཀྱི་མ་རེད། ང་རང་ཚོ་ཚང་མ་ཐུན་མོང་གིས་འབད་རྩོལ་བྱེད་དགོས། བསོད་ནམས་གསོག་ཐབས་ལྷ་བླ་ཁག་ཚོའི་ལུང་བསྟན་གྱི་ནང་ལ་ཡོད་པ་ལྟར། སློབ་དཔོན་ཐུགས་རྗེ་ཅན་གྱི་མཚན་སྔགས་དང་། མ་ཎི་ཡིག་དྲུག་འགྲོ་གང་ཅི་གསོག་རྒྱུ། དུས་རྒྱུན་གཏན་ནས་རང་ཉིད་ནང་པ་ཡིན་ན། སྐྱབས་འགྲོ་སེམས་བསྐྱེད་དེ་རིགས་ཉམས་ལེན་ཡག་པོ་བྱེད་ཐུབ་ན། དུས་ཡུན་ཐུང་ཐུང་སྟན་ཐོག་གཅིག་ལ་བསོད་ནམས་དཔག་ཏུ་མེད་པ་གསོག་ཐུབ་པ་ཡོང་གི་ཡོད། མཆོག་དམན་ཚང་མས་བསོད་ནམས་གསོག་རྒྱུར་འབད་རྩོལ་ལྷོད་པ་མེད་པའི་ཐོག་ནས། བོད་སྤྱི་པའི་དོན་དག་བསྒྲུབ་རྒྱུར་ཚང་མས་ཞུམ་པ་མེད་པའི་སྙིང་སྟོབས་དང་། འགྱུར་བ་མེད་པའི་ལྷག་བསམ་བརྟན་པོ་མུ་མཐུད་ནས་བསྐྱེད་དེ་འབད་རྩོལ་བྱེད་རྒྱུ་གལ་ཆེན་པོ་རེད། ཕྱི་ལོ་1995ཟླ་བ་7པའི་ཚེས་12ཉིན་རྡ་ས་བཞུགས་སྒར་དུ་སྐུའི་འཁྲུངས་སྐར་ཉིན་སྩལ་བའི་བཀའ་སློབ།